ལ་ལས་འཕྲུལ་རྟ་བཞོན། ལ་ལས་རྟ་བཞོན། ལ་ལས་གཡག་རྒན་བཞོན་ཐོང་། འབྲོག་པ་རྒྱ་གི་ཐོག་དང་པོ་ཆི་ཟེར། ཨ་ཡ་ང་འབྲོག་པ་ལོ་ལོན་པོ་གཅིག་གཅིག་གི་ཤེས་ནི་མ་རེད། ད་ང་སློབ་གྲྭ་འགྲོ་མ་མྱོང་། ཡི་གེ་མི་ཤེས་ཟེར་ནི་རེད་མོ། མ་ཤེས་ན་རྩ་བ་ཉིད་སྐྱོན་ཡོད་ནི་མ་རེད། ད་སློབ་སྦྱོང་གྱིས་ཆོག་ནི་རེད་མོ། ཁྱེད་ཆོ་ཚང་མས་ཐོག་དང་པོ་ཀ་ཁ་ག་ང་མི་ཤེས་གི་མོ། དེ་ནི་སློབ་སྦྱོང་གྱིས་ཤེས་སོང་ཙང་། ད་ཡི་གེ་ཁྱེད་ལོག་ལོག་རེད་མོ་རེད་མོ། འོ་ཡ་མ་འོངས་པ་ཁྱེད་རྩོམ་འབྲི་རྒྱུ་རེད་མོ། འོ་ཡ་དེ་གི་དེ་འབྲོག་པ་ཁྱེད་སློབ་སྦྱོང་རྒྱག་དགོས་ནི། སློབ་སྦྱོང་ཆི་ཟིག་རྒྱག་དགོས་ནི། ད་རྩྭ་ཐང་དུ་ཅི་ངས་ལོག་སོང་ན། ཡང་བསྐྱར་རྩྭ་ཐང་བསྒྱུར་དགོས། ཡང་བསྐྱར་རྩྭ་ཐང་བསྒྱུར་དགོས་ན་ཆི་རྒྱག་དགོས། ད་རྩྭ་མེད་ས་རྩྭ་འདེབས་དགོས། རྩྭ་གང་གི་མོ་འདེབས་དགོས། ནམ་འདེབས་དགོས། འདེབས་སྟངས་ཆི་མོ་སློབ་སྦྱོང་བྱས་ནི་རེད། དེ་ནས་ད་འདི་ཡང་འདི་མི་བྱེ་མ་ཀོར་ཀོར་བཟོ་ཚིག་གི་འདི་ནང་རྩྭ་འདེབས་ལོང་ལོ་རྒྱག་སྲུང་སྐྱོབ་རྒྱག་དགོས་མོ། ད་ཁ་ལྕགས་ར་རྒྱབ་ནི་རེད། རྩྭ་ས་བྱེ་མ་ལོག་སོང་། ད་ཁ་དེ་ལྕགས་ར་རྒྱབ་དང་ད། ད་ང་ཅག་འདི་ཡི་དུས་ནས་སོང་དུས་ན་མ་ཆུ་མེ་ཆུ་ཟེར་ནི་རེད་མོ། ཀ་ཆུ། ད་ཁྱོད་འདི་ཆུ་རྒྱུན་འདི་ན་མང་བདེ་དོ་ནི་རེད་མོ། དེ་གི་དེ་མ་ཆུ་དེ་དབྱར་ཁ་ཡ་མཚར་བ་ཆེ་ནི་རེད་མོ། ཡང་དགུན་ཁ་དར་ཆགས་བཏང་དུས་ན་ཐ་ཁ་བྱེ་མ་མང་པོ་འགོ་ཡོང་ན་དེ་ཚིག་གི་དེ་ཆུ་ཁ་ཅན་པོ་འདི་ལྕང་མ་མང་འཛུགས་རྒྱུ་དེ་ཡ་མཚན་གལ་ཆེན་པོ་རེད། ལྕང་མ་མང་བ་བཙུགས་ན་ཆི་ཟིག་གི་ཕན་ཐོགས་འདུག་ཟེར་གཅིག་ཏུ་ཤིང་དེ་ར་ལྕང་མ་དེ་རྩིད་པ་དེ་གི་ཆུ་མང་པོ་འཐེན་གི་ཡོད་ས་རེད་ད། འཐེན་ཚིག་གི་དགུན་ཁ་དར་ཆགས་སོང་དུས་ན་བྱེ་མ་དེ་ཁ་ཚོང་ཁེངས་འགྱོ་ནི་རེད། དར་ཆགས་འདུག་ནི་དར་ཆགས་ཟིག་གི་བྱེ་མ་དེ་རླུང་གི་ཁུར་ནི་མི་འགྱོ་ཁ་ཁ་དར་གྱི་ཁེངས་འདུག་ནི་རེད་མོ། དེ་རྒྱུ་མཚན་གི་ལྕང་མ་བཏབ་ན་བཟང་ནི་རེད། གཉིས་པ་དེ་ལྕང་མ་མང་པོ་སྐྱེས་ཡོང་ཟིག་གི་མ་ཆུ་ཆེ་པོ་ལོག་སོང་ན་ཟླ་བ་གཅིག་ཡར་མར་ཆེ་པོ་ལོག་ནི་མ་རེད། ལྕང་མ་གི་གསེང་ནས་ཟིག་ཡར་འགྱོ་ནི་རེད་ཁུར་གི། དེ་གི་རླུང་ཆེ་པོ་ཡི་ཁ་ཇི་རུང་ལྕང་མ་གི་ནམ་གྱི་འགག་དེ་ནི་རླུང་དེ་ག་ལེ་གི་ནམ་གྱི་འགག་ནི་དེ། ག་ལེ་གི་འགག་གི་འགག་གི་འགག་གི་སོང་ན་རླུང་དེ་ག་ལེ་གི་འཇམ་པོ་ལོག་གི་ལོག་གི་ལོག་གི་དེ་གི་རླུང་དེ་ཤུགས་མེད་ནས་ལོག་འགྱོ་ནི་རེད། དེ་ཁུར་གི་འཇིག་རྟེན་གི་ཆོས་ཉིད་ཟིག་ཡོད་ནི་རེད། ཁྱེད་ཅག་པོ་ཏ་ལ་ཨེ་ཤེས། ཨོ་ཡ། པོ་ཏ་ལ་འདི་མི་ཅི་ཡོད་གི་མོ། འདི་ཡོད་ས་འདི་མི་སྒོར་སྒོར་རེད་མོ། དེ་རྒྱུ་མཚན་ཆི་ཡིན་ན། ཨོ་ཡ། རླུང་། འདི་མི་རླུང་ཆེན་པོ་འདི་མི་རྒྱབ་ཚུགས་གི་གཅིག་བྱས་ན་ཉེན་ཁ་ཡོད་ནི་རེད་མོ། རླུང་ཆེན་པོ་ཡི་གི་གཅིག་བྱས་ན་རྩིག་པ་དེ་གནོད་པ་ཡོད་ནི་རེད་མོ། འདི་མི་སྒོར་སྒོར་རྒྱག་ཚུགས་གི་རླུང་དེ་ཐུང་ཐུང་འཐོར་འགྱོ་ནི་རེད་མོ། རླུང་ཁུར་གི་འདི་མི་འཐོར་འགྱོ་ནི་རེད་མོ། དེ་ནང་བཞིན་ཤིང་མང་པོ་བཙུགས་བཞག་ཚུགས་གི་འདི་ག་ལེ་གི་འདི་ཡོང་དུས་སྡོང་བོ་གི་གསེང་ནས་གི་རླུང་འདི་ག་ལེ་གི་སོང་ཚུགས་གི་རླུང་འདི་ཇེ་ཆུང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 ་ལོག་ནི་ད་དེ་གི་འཇམ་པོ་ལོག་སོང་དུས་ད་བྱེ་མ་རླུང་གི་ཁུར་ནི་མ་རེད་མོ། ཨོ་ཡ། དེ་རྒྱུ་མཚན་གི་ཆུ་འགྲམ་འདི་ཚོ་ཁ་ཚོང་ལྕང་མ་མང་པོ་བཙུགས་ནི་རེད། དེ་ནས་རྩྭ་བཏབ་ནི་རེད། རྩྭ་འདེབས་སྲོལ་དེ་ང་ཆ་ཆེན་ཁྱི་དེ་མ་ད་སློབ་སྦྱོང་བྱས་ན་འབྲོག་ཁ་ཆ་རྩབ་ནི་རེད། རྩྭ་གང་གི་མི་འདེབས་དགོས་ན་ནམ་འདེབས་དགོས་ན་འདེབས་སྟངས་ཆི་མི་རེད། གཅིག་ད་ཤིང་འདེབས་འདེབས་བྱ་དགོས་ནི་རེད། འདི་མི་ཡོད་ཀུ་དང་ནང་རྩྭ་བཏབ་དང་དེ་ཡག་ཟིག་གི་དེ་ཁུར་གི་ཁ་བཀབ་བཞག་ཟིག་གི་སང་ལོ་ཅི་ཡོང་ནི་རེད། རྩྭ་རང་འདི་ཁ་བྱེ་མ་ཁ་རྩྭ་རྩུབ་འཇོག་དགོས་ནི་རེད་ཟེར་གི་ད། བྱེ་མ་ཐོག་གི་རྩྭ་རྩུབ་བཞག་ན་ཆི་བྱ་གི་འདུག་ཟེར་གི། རླུང་ཟིག་གཡུག་ནི་བྱེ་མ་གི་ཐོག་རྩྭ་ཚང་མ་རླུང་གི་ཁུར་འཇོག་དེ་གཅིག་རེད། གཉིས། མཚམས་མཚམས་སུ་བྱེ་མ་ཚ་འདེད་ལོག་ནི་རེད། རྩྭ་འདི་དེ་ཚོ་ཚང་མ་ཚིག་འཇོག་གི་ད། དེ་གི་ཆེན་ཁྱི་ཚང་མ་ཧ་མ་གོ། ང་ཆ་ཚང་མ་ཧ་མ་གོ་དུས་ས་གནས་གི་འབྲོག་མོ་གཉིས་གི་སྐད་ནས་ཁ་བརྡ་རྒྱག་གོ། འབྲོག་མོ་གཉིས་ཆི་ཟེར་གི་ཟེར། ཨོ། རྩྭ་འདི་འདི་བཏབ་ཚར་མ་ཚར་གི་ཟོག་དེ་ཡོང་གི་ན་ཟོག་གི་ཉེས་ཁ་གི་ནུ་གཏོང་རྒྱུ་རེད་གོ། ཨོ་ཡ། མཚམས་མཚམས་ངོ་མ་བསམ་བློ་གཏོང་རྒྱུ་དེ་ཡ་མཚན་གལ་ཆེན་པོ་རེད། གཅིག་བྱས་ན་ཤེས་རབ་འདི་མི་ཞ་ཡི་ཡིན་ན་འདྲ། བུད་མེད་ཡིན་ན་འདྲ། སློབ་གྲྭ་སོང་ན་འདྲ་མ་སོང་འདྲ། གང་ལྟར་ཀྱང་རྣམ་དཔྱོད་དེ་ནམ་ཡང་མྱི་དང་མཉམ་དུ་ཡོད་ནི་རེད། ཨོ་ཡ། དེ་རྒྱུ་མཚན་གི་ད་ང་ཆོས་ཆི་ཟིག་རྩྭ་བཏབ་བཏང་ན་དེ་གི་སེམས་ཅན་མང་བ་དེ་ཡོང་ནི་ཉེས་ཁ་གི་དེ་རྩྭ་འདི་ས་ཁོག་བསྡུ་གིན་འཇུག་ནི་རེད། དེ་རིང་ཁ་སང་ཨ་ཆོ་ཀྲུང་གོ་རྒྱལ་ཁབ་ང་བོད་ནང་གི་རྩྭ་ས་ཞན་འགྱུར་སྔོན་འགོག་གི་ལས་ཀ་མང་པོ་ལས་ནས་སོང་དུས་ན་ཆི་ཟེར་གོ་ཟེར་གི། ཐེངས་གཉིས་པ་ཐེངས་གསུམ་པ་ཡང་བྱེ་མ་ལོག་སོང་ནི། རྩྭ་བཏབ་བཏང་ནི་རེད། ཤིང་བཙུགས་བཏང་ནི་རེད། སྐྱེ་ཡོང་ནི་རེད། ལོ་གསུམ་བཞི་ལྔ་ནས་ཡང་ག་ལེ་བྱེ་མ་ལོག་སོང་ནི། དེ་རྒྱུ་མཚན་ཆི་རེད་ཟེར་གི། ང་བསམ་བློ་བཏང་བཏང་ན་ལུག་གི་འདང་གི་ཡོད་ས་མ་རེད། ལུག་ནོར་གི་སྐྱེ་བ་དེ་ལུག་གི་རིལ་མ་ལུག་གི་འདང་གི་ཡོད་ས་མ་རེད། དེ་རྒྱུ་མཚན་གི་ད་ང་ཆོས་ཆི་བྱེད་ནི་ཟེར་གི། རྩྭ་བཏབ་བཏང་ནི་སེམས་ཅན་གི་ཉེས་ཁ་གི་ནོར་གི་འཇུག་དང་ནག་པོ་ནང་ཟོག་བསྐོར་བཏང་ནི། ཟོག་བསྐོར་བཏང་ན། ད་ནོར་གི་སྐྱེ་བ་མང་པོ་ཡོད་ནི་རེད། འདི་དག་ཚང་མ་ལུད་དེ་ལོག་རྒྱུ་ནི་རེད་ད། འོ་ཡ། ཅི་བྱ་ནས་དགོང་མོ་གཅིག་གི་ནོར་གི་སྐྱེ་བ་ཐེངས་མ་གཉིས་རེ་གཏོང་ནི་རེད་ད། རྩྭ་ས་ཡག་པོ་ཡོད་ན་སང་ཉིན་ཁྱེད་ཆོ་སོང་ནི་ཁ་ལས་གི་ཁྲིད་ད། ཨ་གོ། འོ་ཡ། དེ་གི་དེ་ཆེ་ཤོས་ནི་རྒྱ་མ་ཆེ་འདྲ་ཡོད་ནི་དེ་འདྲ་ཁྲིད་ཨ། ཆུང་ཤོས་ནི་རྒྱ་མ་ཆེ་འདྲ་ཡོད་ནི་དེ་འདྲ་ཁྲིད་ཨ། འོ་ཡ། དེ་གི་དེ་ད་ནོར་གི་སྐྱེ་བ་མང་པོ་ཡོད་ན་ལུད་མང་པོ་ཡོད་ནི་རེད། སྐྱེ་དངོས་སྣ་མང་ཟེར། དེ་རིང་ཨ་ཆོ་རྩྭ་ཐང་ཐོག་གི་སོང་དུས་ན་རྩྭ་རིགས་གཅིག་མ་ར། མ་ར། ཨོ་ཡ། ད་མཚོ་བོད་མཐོ་སྒང་ཨ་ཅག་ས་ལི་སྨན་ལྗོངས་སྤུས་ལྡན་ཡར་ཟིག་ཆི་ཟིག་བྱེད་དགོས་ཟིག་ སློབ་གྲོགས་ཟིག་དྲིས་ཡོང་། ཁྱེད་ཅག་བོད་གི་རྩྭ་ས་གི་ཁྱད་ཆོས་ཆི་རེད་ཟིག་ཁྱེད་ཅག་ཆི་ཤེས་གོ་ཟིག་སྐྱེ་དངོས་སྣ་མང་། རྩི་ཤིང་མེ་ཏོག་མང་ཡོད་ནོ་དེ་བོད་གི་ཐུན་མོང་མ་ཡིན་པའི་རྩྭ་ས་གི་ཁྱད་ཆོས་རེད་ཟིག་གཅིག་བཏང་ན་མང་ཉུང་དེའི་ལྗིད་ཚད་དེ་དེ་རུ་མི་དོ་ན་ཐང་དེ་སྐྱེ་དངོས་སྣ་མང་དེ་བརྒྱ་ཆ་བརྒྱ་དོ་ནི་རེད་ད། ད་དེ་གི་ཉམས་གསོ་དེ་ཆི་བྱེད་དགོས། དཔེར་བཞག་ཟིག་གི་འདི། བྱེ་མའི་ནང་ལྕང་མ་བཙུགས་བཏང་ནོ་སྐྱེ་ཡོང་ནོ་རེད། འདི་བྱེ་མའི་ནང་རྩྭ་བཏབ་བཏང་ནོ་སྐྱེ་ཡོང་ནོ་རེད། འདི་ཁྱེད་ཆོས་འདི་རི་འདི་སོ་ཁ་སང་འདི་པར་གཅིག་བརྒྱབ་ནས་འདི་མི་སྐྱེ་ཡོང་ནོ་རེད། ལྟོས་ཨ། འདི་མི་ཟེར་ཨ། ཨོ་ཡ། འདི་གི་ཐེངས་གཉིས་པ་རེད་ད། ཐེངས་གཉིས་པ་ཆི་བྱ་གི། སྤྱིར་བཏང་རྩྭ་ས་ཞན་འགྱུར་སྔོན་འགོག་གི་དེ་མི་ལས་ཀ་ལས་ན། ལྕགས་ར་རྒྱབ་བཏང་ནི་ནང་རྩྭ་བཏབ་བཏང་སྐྱུར་བཏང་ནི། ང་ཆ་ཆི་བྱ་དགོས་ཟིག་སྐྱུར་གོ་ནི་མ་རེད། མ་སྐྱུར་ནི་ཆི་ཟིག་ཟིག་གི། སོས་ཁ་ནང་རྩྭ་བཏབ་བཏང་ནི་རེད། དབྱར་ཁ་རྩྭ་སྐྱེས་བཏང་ནི་རེད། སྟོན་ཁ་ནང་རྩྭ་སེམས་ཅན་རྒྱག་གོ་ནི་མ་རེད། དགུན་ཁ་རྒྱག་གོ་ནི་མ་རེད། སོས་ཁ་རྒྱག་གོ་ནི་རེད། དགུན་ཁ་མ་བརྒྱབ་ན་ཆི་ཟིག་བཟང་ནི་ཟིག་རླུང་ཆེན་པོ་གཡུག་དུས་ན་རྩྭ་འདྲ་མང་པོ་ཁུར་འོང་ནང་ཐོག་འདུག་ནི་རེད། དེ་ར། དེ་གི་རྩྭ་འདྲ་ཁུར་ཀ་འདི་མོ་དགུ་ཚིགས་རྩྭ་འདྲ་ཁུར་ཀ་ཡང་ཐོར་ནང་ཐོག་འདུག་ནི་རེད། རླུང་གི་ཅིག་ས་ཆ་གཞན་ཟིག་གི་ཁུར་འགྱོ་ནི་མ་རེད། དེ་གཅིག་ར། ཨོ་ཡ། གཉིས་པ་དེ་རྩྭ་འདྲ་ལ་ལ་ཟིག་ས་ལྷུང་བ་དང་མཉམ་དུ་ཁུར་གི་རང་སྟོབས་ས་ཁོག་ཏུ་འཛུལ་འགྱོ་ནི་རེད། ཨ་ཆུ་ད་རུབ་གི་འདི་རྩྭ་འདི་ཇི་མོ་འདི་རྩྭ་མགོ་ཡོད་གི་མི་འདི་ན་མདའ་འདྲ་ཆུང་ཆུང་ཟིག་ཡོད་ཀ། འདི་ཇི་མོ་ཁུར་གི་རང་སྟོབས་གི་ས་ཁོག་འཛུལ་འགྱོ་ནི། ལ་ལ་ཟིག་རང་འདི་ཁ་ནས་འཐོར་བསྡད་ནོ་མིན་གི། ས་གི་གདང་འགྱོ་རྒྱུ་ནུས་པ་ཡོད་ནི་མ་རེད། མེད་ཚིག་གི་ཆི་བྱ་དགོས་ཟིག་ནང་ཟོག་རྒྱབ་བཏང་ནི་རེད། ཨོ་ཡ། ཟོག་རྒྱབ་བཏང་ཟིག་ས་ཆ་ཧ་གི་རི་ཁ་གི་ཟོག་དེ་ནི་ཐོན་ཡོང་འདི་ནང་ཐར་བྱེ་མའི་ནང་རྒྱབ་བཏང་ན། ཟོག་གི་མཆུ་ཏོ་ཟོག་གི་རྩིད་པ། ཉེ་ཁ་དེ་ཚོ་ཚང་མ་མེ་ཏོག་རྩྭ་འདྲ་འདྲ་མ་ཆུང་ཆུང་དེ་མོ་ཁུར་ནས་ཐོན་འོང་ནི་རེད་ད། དེ་གི་བྱེ་མའི་ནང་ཁུར་འོང་ནི་དེར་དེ་ནང་འཐོར་སོང་ནི་རེད་ད། དེ་གི་དེ་ཡར་སྐྱེས་ཡོང་ནི་རེད། ནང་ཟོག་མང་ང་རྒྱབ་གི་རྒྱབ་གི་སོང་ཚིག་གི་ཆི་ཟིག་ལོག་འགྱོ་གི་ཟིག་གི། ཐམ་གི། ལྕང་མ་དེ་ཚོ་ཡར་ག་རྒྱས་ཡོང་ནི་རེད། རྩྭ་འདྲ་དེ་ཚོའི་ནང་ནས་གི་མེ་ཏོག་འདི་མོ་སྐྱེས་ཡོང་ནི་རེད་ད། འདི་མོ་སྐྱེས་གི་སྐྱེས་གི་ལོ་མང་པོ་མང་པོ་སོང་ན་དེ་རིང་ཨ་ཆོ་འདུག་ས་རུ་གི་འདི་མོ་རྩྭ་ཐང་ལོག་སོང་ནི་རེད་ད། རེད་མོ། ཨོ་ཡ། དེ་ཆི་ཟིག་ཟིག་གི་འབྲོག་པ་ཆ་གི་རྟ་ནོར་ལུག་གསུམ་གི་འཚོ་སྐྱོང་ལ་བརྟེན་ནི་དེར་རང་གི་ཕ་ས་ཕ་ཡུལ་དེ་བདག་པོ་རྒྱག་སྟངས་རེད། ད་འདི་མེ་ཏོག་ཟིག་འདི་ནས་རྩ་བ་ཉིད་བཏབ་མ་མྱོང་ཟིག་མེ་ཏོག་ཟིག་སྐྱེས་དོ་གི་དུ། ངས་ཟོག་འཚོ་ནི་རེད་ཟེར་ན་ན་སྐྱ་ས་འགྱོ་ནི་མ་རེད་མོ། དེ་གི་ཚན་རིག་གི་བརྟག་དཔྱད་ཡིན་ན་ད། ཚན་རིག་བརྟག་དཔྱད་དེ་ཡ་མཚར་བ་དཔེར་བཞག་ཚིག་གི་འདི་ན་ལྕགས་སྒམ་ཟིག་ཡོད་ཀ། ལྕགས་སྒམ་འདི་སྟོང་བ་ཅིག་དང་། ནམ་མཁའ་ནས་སྟོང་བ་ཅིག་དང་ཁ་བུག་འདི་སྟོང་བ་ཅིག་དེ་ཤ་ས་རྩྭ་ཐང་ཐོག་འདི་བཞག་དང་། དེ་གི་གློག་ཀླད་ནང་འདི་བལྟས་བསྡད་ན། རྩིད་པ་ཆི་མོ་ཡོད་ན་རིང་ཐུང་ཆི་མོ་ཡོད་ན་རྩིད་པ་གང་ཚ་ན་ཚང་མ་མཐོང་ཡོང་གི་ད། དེ་གི་ཆི་ཟིག་ཧ་གོ་གི་ཟིག་གི་རྩྭ་གི་རྩིད་པ་དེ་ཐར་སྐྱེ་གོ་ནོ། དེ་ཧ་གོ་ནི། ད་འདི་ནས་གལ་ཆེན་པོ་བཤད་རྒྱུ་ཟིག་ཡོད་ནི་ར། གལ་ཆེན་པོ་ཆི་ཟིག་བཤད་རྒྱུ་ཡོད་ཟིག་རྩྭ་ཐང་ཐོག་ཨ་ཅག་ཟོག་རྒྱབ་བཏང་ཟིག་གི་རྩྭ་ཁ་ཐོང་བཟོ་ནི་མེད་ནི་ཅི་གཏོང་གི་མོ། ད་དེའི་ཁུར་ལོ། ཡང་རྩྭ་སྐྱེ་གོ་དུས་ན། ལྗང་སྙིགས་ཟེར་ནི། རྩྭ་སོ་མ་འདི་མོ་སོ་མ་འདི་མོ་སྐྱེ་ཡོང་དུས་ན་རིང་ཐུང་འདི་མོ་ཟིག་མེད་དུས་ན་ལྗང་སྙིགས་ཟེར་ནི་རེད་མོ་ངོ་མ། དེ་སྐྱེ་གོ་ནི་སྐབས་དེ། དེ་གི་ཉི་འོད་འཐེན་རྩིད་པ་དེ་ཡ་མཚན་སྐྱེ་གི་འདུག་གལ་ཏེ། རྩྭ་རོ་དེ་མོ་མང་ང་མ་བཟོས་སྐྱུར་ཟིག་ག་སྐྱུར་བཞག་ཟིག་གི་རྩྭ་འདི་མོ་རིང་བོ་སྐྱེ་འདུག་ནི་རེད། སྐྱ་ཐར་སོང་འདུག་ག་དེའི་རྩིད་པ་ནི་རྩྭ་ཡར་སྐྱེ་ཡོང་དུས་ན་དེའི་ཉི་འོད་འགག་ནི། རྩིད་པ་རྩ་བ་ནས་སྐྱེ་གི་མེད་གི་ད། དེ་ཆི་ཟིག་ཧ་གོ་ནི་རེད། འདི་གི་ཧ་གོ་ནི་རེད། དེ་གི་དེ་རྩྭ་ཐང་འདི་ཡིན་གཅིག་མིན་གཅིག་གི་འབྲོག་པ་གི་གང་ལ་དེ་ཚང་གི་བེད་སྤྱོད་གཏོང་ནི་གཏོང་རྒྱུ་དེ་རྩྭ་ས་གི་བདག་སྐྱོང་རེད་ད། ད་ངས་ཐམ་འདི་ནས་གི་ཐོག་དང་པོ་ཕ་ཡུལ་གི་བྱུང་བ་ཟིག་བརྗོད་བཏང་ནི། དེ་ནས་རྩྭ་ས་ཕྱི་མ་ལོག་ཅིག་རྒྱུ་རྐྱེན་མང་པོ་ཟིག་བྱས་ནི་ཨོ་ད་ཉེན་ཁ་ཆེ་ནི་ད། ད་འདུག་ས་མེད་ཀ་བསམ་ལོག་སོང་དུས་ན་འབྲོག་པ་རྒད་པོ་ཆ་གི་བཅུ་ཁ་ཟིག་ཅིག་དེ་ནི་འདི་གི་ལས་ཀ་མང་པོ་མང་པོ་བྱས་ནི་རྩྭ་སྐྱེ་ཡོང་ཐལ་མོ། ཨོ་ཡ། ད་དེ་ནང་བཞིན། མ་འོངས་པ་ན་རྩྭ་ས་འདི་བདག་བྱེད་དགོས་ཟིག་གི། ད་ཁྱོད་ཚོ་ནང་བཞིན། བྱིས་པ། ས་རུ། ན་གཞོན་དེ་ཚོ་ཐུག་གོ་ནི་ད། དེ་གི་ན་གཞོན་དེ་ཚོ་མང་ཆེ་བ་སློབ་གྲྭ་བ་སོང་ནི་ད། དཔེར་ན་དེ་རིང་ལྟ་བུ་མིན་ན་ཁྱེད་ཀྱི་རྩྭ་ཐང་ཁ་ནས་འདུག་རྒྱུ་མ་རེད་མོ། སྒྲ་ཤེས་རྒྱུ་མ་རེད་མོ་ར། ཨོ་ཡ། དེ་ནང་བཞིན་མ་ཤེས་ཟིག་གི་ཚང་མ་གྲོང་ཁྱེར་ནང་བུད་སོང་ཟིག་གི་རྩྭ་ཐང་བསམ་བློ་གཏོང་མཁན་མང་པོ་ཡོད་ནི་མ་རེད་མོ། རེད་མོ། དེ་གི་དེ་ད་ང་ཆོ་ཕ་ཡུལ་དུ་ལོག་པ་ཟེར་ད། ཡང་བསྐྱར་ཕ་ཡུལ་ཅིག་ཡོང་དགོས་གི་ཟེར། ཡང་བསྐྱར་རྩྭ་ཐང་ཐོག་ཅིག་ཡོང་དགོས་གི། རྩྭ་ཐང་ཐོག་ཡོང་ནི་ཆི་བྱ་དགོས་གི། ཨོ་ཡ། གན་གི་རི་གན་གི་མྱིང་ང་ཆི་ཟེར་ནི་རེད། གན་གི་ཆུ་གན་གི་མྱིང་ང་ཆི་ཟེར་ནི་རེད། མེ་ཏོག་འདི་མྱིང་ང་ཆི་ཟེར་ནི་རེད། མེ་ཏོག་འདི་ཆི་ཟིག་ཡིན་ནི། འདི་ཐོག་ན་འབའ་འབུ་ཙ་ཙི་ཆི་ཟིག་ཡོད་ནི། ནམ་མཁའ་ནི་འཕུར་གོ་ནོ་གི་བྱ་གན་ཆི་ནི། སྒོ་ཁ་ན་ཅག་གོ་ནོ་བྱི་ཏི་གན་གི་མྱིང་ང་ཆི་ཟེར་ནི། འདི་བརྒྱུད་རིམ་སྣ་ཚོགས་གི་ཁྲོད་ནས། ཁྱེད་ཅག་གིས་ཕ་ས་ཕ་ཡུལ་གྱི་སྐྱེ་དངོས་ཚང་མ་ངོ་ཤེས་འགྱོ་གི། ངོ་ཤེས་སོང་ན་དེ་དགའ་གི། དེ་དགའ་ན་མ་འོངས་པ་ན་དེ་སྲུང་སྐྱོབ་བྱ་དགོས་ཀྱི་རེད་ད། ཨོ་ཡ། འདི་མང་ཞིག་ཡོད་སྟངས་ཟིག་ཁྱེད་ཆོ་མ་འོངས་པ་ན་སློབ་གྲྭ་སོང་ན་ཕྱུག་པོ་ལོག་མཁས་པ་ལོག་དཔོན་པོ་ལོག་ན་ནམ་ཡང་ཕ་ཡུལ་ཡ་རོགས་ཟིག་རྒྱག་དགོས་བསམ་རྒྱུ་ཡོད་ནི་རེད། ཕ་ཡུལ་བརྩེ་དུང་ཡོད་ནི་རེད། དེའི་རྒྱུ་མཚན་གྱིས་ཁྱོད་ཚོ་ཚང་མ་སློབ་གྲྭ་ལོག་འགྱོ་དགོས་ནི་རེད། ད་རེད། ཡིན་ན་ཡང་ཕ་ཡུལ་འདི་སེམས་ནས་རྩ་བ་ཉིད་བརྗེད་ཉན་མ་རེད་ཟེར་རྒྱུ་དེ་རེད། ད་འདི་གི་ཆི་ཟིག་རེད། མ་འོངས་པའི་ཕ་ས་ཕ་ཡུལ་རྩྭ་ཐང་འདི་གི་རེ་བ་རེད་ད། རེ་བ་དེ་ཆི་ཟིག་ཨ་ཡེ་ཨ་མྱེས་ལོ་ལོན་དེ་ཚོ་རིག་གནས་ཀྱི་རེ་བ་ཟིག་ཡོད། ཕ་ས་འདི་སྟོང་བ་མི་ལོག་རྒྱུ། ཉི་ཤུའི་རྩྭ་གི་རྩྭ་ཤོད་བདུན་པ་མི་སྐྱེ་རྒྱུ་དེ་གི་རེ་བ་རེད། དེ་གི་རིག་གནས་ཀྱི་རེ་བ་རེད། ཁིར་གི་ཆོས་ཉིད་ཟིག་ཡོད་ནི་རེད། དེ་གི་རེ་བ་རེད། ཨ་ཡེ་ལོ་ལོན་འདི་གི་རྩྭ་འབྲུ་ཟིག་འཐུ་གོ་ནི་རེད། རྩྭ་འབྲུ་འདི་རྩྭ་ཐང་གི་སྐྱེ་ཁམས་ཀྱི་རྩི་ཤིང་མེ་ཏོག་འདི་ཚོ་ཚང་མ་གི་རེ་བ་རེད། ཨོ་ཡ། ཞ་ཡི་ཆུང་ཆུང་ཟིག་ཡོད་ནི་རེད། ཨ་ཡེ་དང་མཉམ་དུ་རྩྭ་ཐང་ཁ་ཐོན་གོ་ནི་རེད། རྩྭ་ཐང་ཁ་ཐོན་ནི་ཆི་བྱེད་ནི་རེད། རྩྭ་ནི་འཐུ་གོ་ནོ་གི་བརྒྱུད་རིམ་གི་ཁྲོད་ནས། རྩྭ་ཐང་འདི་སློབ་གྲྭ་ནང་བཞིན་རེད། སློབ་དེབ་ནང་བཞིན་རེད། འདི་ཐོག་ནས་གི་ཡོན་ཏན་སྦྱང་དགོས་ནི་རེད། ཡོན་ཏན་སྦྱང་ནི་བརྒྱུད་རིམ་གི་ཁྲོད་ནས་གི་རྩྭ་ཐང་འདི་རྒས་འགྱོ་རྒྱུ་དེ་ཤེས་དགོས་ནི་རེད། དེ་རྒས་སོང་ན་མ་འོངས་པ་ན་རྩྭ་ས་འདི་སྟོང་བ་མི་ལོག་གི་ཟེར་གི། དེ་མ་འོངས་པ་ཤེས་རབ་དང་རྣམ་དཔྱོད་ཡོན་ཏན་ལྡན་གི་ཞ་ཡི་མང་པོ་རྩྭ་ཐང་ཐོག་ཡང་བསྐྱར་ཡོང་དེ་ནི་རྩྭ་ས་འདི་སྟོང་བ་མི་ལོག་གི་ཟེར། དེའི་རྒྱུ་མཚན་རེད། ཨོ་ཡ། དེ་གི་ངས་སྤྱིའི་ཆ་ནས་བཤད་ཚར་སོང་། དེ་ནས་ངས་མཇུག་མཐར་ཁྱེད་ཆོ་ཡང་བསྐྱར་ཐང་ཁ་ཁར་བཤད་དགོས་རྒྱུ་རེད། མཐུན་པ་སྤུན་བཞི་ཟིག་ཨེ་ཤེས། ཨོ་ཡ། ཆི་ཟིག་ཡོད་ནི་རེད། དེ་གི། ཨོ་ཡ། དེ་གི་ཆི་ཟིག་བཤད་དགོས་ནི་རེད། ད་ཅི་ཞིག་བཤད་དགོས་རྒྱུ་རེད་ཨ། ཨོ་ཡ། དེ་སྒྲུང་ཟིག་ཡོད་ནི་རེད་མོ། ངི་ནས་ཤིང་དེ་བཙལ་ནི། འཛིང་རེས་བྱས། རྡུང་རེས་བྱས་ནི། དེ་གཡེར་ཁ་དེ་བཀྲ་མ་ཤིས་ཟེར་ནི་རེད་མོ། དེ་ནས་ཚང་མ་མཉམ་གཅིག་ཏུ་དེ་ནི་རྒྱུས་ལོན་བྱས་ནི། དཔེར་ན་སྡོང་བོ་འདི་རྩྭ་ཐང་འདི་ཡིན་པའི་དབང་དུ་བཏང་ན། ཁྱོད་ཆི་མོ་ཡིན་ནི་རེད། ང་ཆི་མོ་ཡིན་ནི་རེད། གན་ཆི་མོ་ཡིན་ནི་རེད། རང་རང་གི་ལོ་རྒྱུས། རང་རང་གི་ནུས་པ། རང་རང་གི་བརྒྱུད་རིམ་དེ་བཤད་ཡོང་དུས་ན། དེ་གི་ཨོ་མཐུན་སྒྲིལ་ཟེར། བྱམས་སྐྱོང་ཟེར། ར། ཨོ་ཡ། བརྩི་བཀུར་ཟེར། དེ་ཅིག་ནི་མཐོང་ཡོང་དུས་ན། ཁྱེད་ཚོ་ཟིག་གི་མཐུན་པོ་ལོག་སོང་ནི་རེད། མཐུན་པོ་ལོག་སོང་ཁྱེད་ཟིག་གི་བདེ་སྐྱིད་ཟེར་གྱི་དེ་མཐོང་ཡོང་ནི་རེད། བདེ་སྐྱིད་ཀྱི་རྩ་བ་དེ་གང་ནས་ཡོང་ཟིག་ཆར་བབས་བབས་ཀྱི་མཐོང་ཡོང་ནི་དེ་མོ་ཟིག་མ་རེད་མོ། ཐོག་དང་པོ་གི་བརྩེ་བ། རྒྱུས་ལོན། ཁ་བརྡ། དེའི་བརྒྱུད་རིམ་གྱི་ཁྲོད་ནས། ད་བདེ་སྐྱིད་ཟེར་རྒྱུ་དེ། འཆམ་མཐུན་ཟེར་རྒྱུ་དེ་མཐོང་ཡོང་ནི་རེད་མོ། ཨོ་ཡ། ད་གཅིག་བྱས་ན་ཁྱོད་ཚོ་དགེ་རྒན་སློབ་གྲྭ་ཚང་མ་གི་འགྲན་རྩོད་ཁྱོད་དེའི་སྔ་ར་ལོག་ཁྱོད་དེའི་སྔ་ར་ལོག་དེ་མོ་ཡིན་ན་ཐང་། ད་ང་གི་བསམ་བློ་བཏང་སྟངས་ཡིན་ན། དེ་རིང་ཁ་འཛམ་བུ་གླིང་གི་ཆི་ཟེར་དགོས་གི་དེ་ཚོ་གི་མཉམ་འབྲེལ། ཁྱོད་མི་ཤེས་ནོ་འདི་བསླབ། འདི་མི་ཤེས་ནོ་ཁྱོད་བསླབ། གཉིས་ཀ་མཉམ་དུ་དཔེར་བཞག་ཚིག་གི་དགྲ་འདི་ཧིག་དགོས་ཟིག་གི། མྱི་ཁེར་ཟིག་ཧིག་ས་རྩ་ནས་འཇོན་མ་རེད། མི་འཇོན་གི་མོ། ཁྱོད་གན་གི་མཆོང་ཐག་འཐེན། ངས་གན་གི་མཆོང་ཐག་འཐེན། ཁྱོད་གན་གི་མཆོང་ཐག་འཐེན། དེ་གི་ཁྱོད་འདི་ནས་དྲག་ག་བཀར། དེ་གི་གན་གི་ཧར་བ་རྒྱབ། མཉམ་གཅིག་ཏུ་ལས་ཀ་ལས་ཡོང་དུས་ཨ་ཅག་བ་ཧིག་བཏང་ནི། བ་ཧིག་བཏང་དུས་ཨ་ཅག་འདིའི་ནང་ནས་གི་ཁ་བརྡ་དེ་གི་མདོར་ན་ཆི་ཟིག་བྱེད་འོ། ཁྱོད་ཚོ་སློབ་གྲོགས་ཡིན་ན་འདྲ། འཛིན་གྲྭ་ཡིན་ན་འདྲ། སློབ་ཆུང་ཡིན་ན་འདྲ། སློབ་འབྲིང་ཡིན་ན་འདྲ། སློབ་གྲྭ་ཆེན་མོ་ཡིན་ན་འདྲ། མ་འོངས་པ་ཚང་མ་སེམས་གཏིང་ནས་གཅིག་གཅིག་གི་མཐུན་སྒྲིལ་བྱས་ནས། ཤེས་རབ་ཡོན་ཏན་དེ་གཅིག་གཅིག་གི་བཀའ་བྱས་ནས་སོང་ཚིག་གི། མཉམ་འབྲེལ་ཟེར་རྒྱུ་འདི་གི་མ་འོངས་པའི་ཕ་ཡུལ་བདག་བྱེད་ཐུབ་ནི་རེད། རང་གི་འཚོ་བ་བསྐྲུན་ཐུབ་ནི་རེད། ཨོ་ཡ། འཛམ་བུ་གླིང་འདི་བྱས་རྗེས་ཆེན་པོ་འཇོག་ནི་རེད། དེའི་རྒྱུ་མཚན་གི་ནམ་ཡང་འགྲན་རྩོད་ལས་ལྷག་པ་ཟིག་ཡོད་ནོ་མཐུན་སྒྲིལ་རེད། ཐུགས་རྗེ་ཆེ།